མང་ཆེ་རེད་བྱས། དུ་བ་སློབ་གྲྭ་ཚང་མ་ལོག་པས་independent ལབ་དགོས་རེད། ད་སོ་སོ་གི་སོ་སོ་གི་རྐང་པའི་སྒང་ལངས་ཡག་གི་དེ་གི་ལྟ་བ་ཤུགས་ཆེན་པོ་བྱས་ན་འདུག་དཔེ་མཚོན་ཆ་བཞག་ན་དུ་བ་སློབ་གྲྭ་ཡིན་ན་ལོ་ཆུང་ཆུང་གི་དུས་ནས་ལས་ཀ་བྱ་འགོ་བཙུགས་རེད། ཁོང་ཚོ་ད་སློབ་འབྲིང་གི་དུས་ཚོད་གི་དུས་ནས་མང་ཆེ། སོ་སོ་གི་སློབ་གྲྭ་ཚར་བའི་རྗེས་སློབ་གྲྭ་ལས་ཀ་ཕྱིན། སོ་སོ་གི་དངུལ་བསགས། དངུལ་བསགས་ཚར་བའི་རྗེས་ལ་ཡ་སློབ་གྲྭ་མང་ཆེ་ལོ་16་གི་དུས་མོ་ཊ་བཏང་གི་རེད་སྦྱངས་བྱས། ཨ་ནི་མང་ཆེ་ལོ་17 18 19 དུ་བ་ཡང་མོ་ཊ་ཉོས། ད་ད་ལྟ་གསར་པ་མ་རག་མི་ཚང་མ་ལོ་དངུལ་འདྲ་ཡོད་མ་རག་རེད་རེད་རེད། རེད་རེད། མོ་ཊ་རྙིང་པ་འདྲ་ཉོས། ཨ་ནི་ལོ་18 19་ལ་ཡ་ད་སོ་སོ་གི་འཇོན་ཐང་ཆེ་ནུས་པ་ཡོད་ན་སློབ་གྲྭ་མང་ཆེ་སོ་སོས་སོ་སོ་གི་རྐང་པའི་སྒང་ལངས་ཡག་བྱས་བྱས་ཨ་ནི་ཕྱི་ལོགས་ཐོན་གི་རེད་མང་ཆེ། རེད་རེད་རེད། ཁོ་ཚོའི་ཕ་མ་ལ་ཁང་གླ་རྒྱག་གི་རེད་ཟེར་རམ་དེ་ཅི་ལ་ད། ཨ་མོ། དེ་ང་ལས་ཡང་དངོས་གནས་ཧང་ཤི་ན་བསམ་གི་ཡོད་ར། གང་ཡིན་ཟེར་ན་ངའི་གྲོགས་མོ་ཅིག་ཡོད། ཕྱི་རྒྱལ་རེད། དེ་བས་ང་དང་ངའི་གི་གྲོགས་མོ་གཞན་པ་ལ་བཤད་ན་མོའི་གྲོགས་རེད། ཨོ། ཁང་གླ་སྤྲད་ཡོད་མ་རེད། ཁྱེད་ཚོ་ལྟོ་ལ་ཡང་སྤྲད་དངུལ་སྤྲད་ཡོད་མ་རེད་ལབ། སྤྲད་ཡོད་མ་རེད་ལབ་ར། མོ་རང་གིས་གང་ཡིན་ཟེར་ན་མོ་རང་ནང་ལ་ཡ་ཁོ་ཚོ་ཁ་ལག་ཉོས་པ་ཆ་བཞག་ན་ད་ཉིན་ལྟར་ལོ་བདུན་ཕྲག་རེ་ར་ཁོ་ཚོ་ཁ་ལག་ཉོ་ཆ་དང་འབྲེལ་བརྒྱབ་ན་ཕྱེད་ཀ་མོ་རང་གིས་སྤྲད། ཕྱེད་ཀ་མོ་རང་ཕ་མས་སྤྲད། ཨ་ནི། ཁང་གླ་དང་ཁང་གླ་རེ་མོ་རང་སྤྲད་ཆོག་མི་འདུག་དེ་ལས་ཆུ་རིན་དང་གློག་རིན་དང་འདྲ་ཁ་ཤས་སྤྲད་ཆོག་གི་ཡོད་པས། ད་འདི་ང་ཚོའི་རྒྱལ་ནང་གི་བསམ་ཤེས་བྱེད་ཐུབ་མ་རེད། བསམ་ཤེས་བྱས་ཆོག་ངས་བྱེད་ཐུབ་མི་འདུག་འདི་ནས་ག་རེ་བྱེད་དགོས་དུས་ད་དུང་ཁ་ལག་བཟོས་མ་རེད། ལོགས་ཀ་བཟོས་བྱས་ཅིག་ནང་མི་མཉམ་དུ་མ་བཟོས་བྱས། མོ་རང་ཕ་མས་ཅིག་བཟོས། ཡང་ན་མོ་རང་ཁ་ལག་སོ་སོས་བཟོས། འོ་མོ་རང་བཟོ་དུས་ཙམ་པ་མོ་རང་ཕ་མ་འདྲས་ཟེར་གི། ཨོ་འདི་ངའི་ཁ་ལག་ཡིན། ཁྱེད་ཚོ་ལག་པ་མ་འཆང་། འདི་ག་ལབ་རེད། ང་སོ་སོ་གིས་སོ་སོའི་ཁ་ལག་བཟོ་ཡོད་མཁན་ཅིག་ལབ་བྱས་དབྱེ་བ་བྱས་ན་ཅིག་ཡིན་ད། AA制ཟེར། ཁོང་ཚོ་གི་AA制དེ་ཕ་མ་དང་རེད། ལོ་18ནས་ལོན་བྱས། ཨོ་འདི་སྐད་ཆ་དྲིས་ན་ཡག་པོ་ར་ཞིག་འདུག 那他们可能也没有养老的义务ཟེར་འདི་ག་འདྲས་རེད། དེ་ཡང་དེ་རྒན་གསོ་ཁང་མང་པོ་ཞིག་ཡོད་ན་འདུག་དངོས་གནས། 养老义务ཟེར་ན་ད་དུ་བ་ག་འདྲས་ལབ་རེད། ལྟ་བ་གཅིག་དང་མ་འདྲ་ཆེ་ཤོས་འོ་དེར་བཞག་ང་ཚོ་བོད་ལ་ཡིན་ན་ཕ་མས་ཡིན་ན་སྤུ་གུ་དཔེ་ཆེན་པོ་བར་དུ་གསོས། ཨ་ནི་ཕ་མ་རྒན་གོག་ཆགས་ཚར་སོང་ན་སྤུ་གུ་ཕར་ཅིག་གསོས། དེ་འདྲས་དེ་འདྲས་བྱེད་ཡག་གི་ཅིག་བསམ་བློ་ར་ཅིག་ཡོད་ར། ལྟ་བ་ར་ཅིག་རེད་རེད། ཡིན་ན་དུ་བ་ཡིན་ན་ཨ་ནི་ད་སྤུ་གུ་དེ་གའི་མི་རྒན་པ་ཆགས་ཚར་སོང་ན་ཅིག་གི་དེ་ཕ་མ་དེ་འདྲས་ཀྱི་བྱེད་དགོས་ཡག་གི་ལྟ་བ་མེད་པ་བྱས། ད་སྤུ་གུ་ལ་རག་ལས་ཤག་ཕྱི་རྒྱལ་གྱི་མི་ཁ་ཤས་མང་པོ་ཡིན་ན་ཡང་ཕ་མ་འདྲས་རྒན་གོག་ཆགས་ན་རྒན་གསོ་ཁང་ལ་འགྲོ་མཁན་དཔེ་མང་པོ་ཧང་སང་ཡང་མང་པོ་འདུག་ད་ཨ་འདྲས་སི་སྤྱི་ཚོགས་ཡིན་ནའི་འདྲ། ད་ཁོང་ཚོ་གི་རྒན་གསོ་ཁང་དེ་མང་པོ་བརྒྱབ། ཆ་རྐྱེན་ཡག་པོ་ཡོད་པ་དེ་འདྲ་རེད་པས། མི་ཆ་ཚང་པོར་ཏོ་མོར་ཏོ་ཆགས་པ་ར། རྒན་གསོ་ཁང་ནང་འགྲོ་ཡ་ཅིག་སྤུ་གུ་ལ་རག་མ་ལས། རྒན་འདུག་གང་ཡིན་ཟེར་ན་དུ་བ་གཅིག་བྱས་ན་མི་ཚང་མ་ལོ་ནམ་རྒྱུན་འཚོ་བ་སྟེང་ལ་བྲེལ་བ་ཚ་པོ་བྱས། ཨ་ནི་ཅིག་དུས་ཚོད་ཡོད་ཀྱི་མ་རེད། ཡང་སོ་སོ་གི་ནང་མི་དང་འབྲེལ་ཡོད་དུས་ཅིག་སོ་སོའི་ཕ་མ་ལ་ཡ་ག་ལབ་དགོས་རེད། ལྟ་སྐྱོང་བྱ་དུས་ཚོད། ཨ་ནི་དེ་བྱས་ཙང་མི་དུ་བ་ཡ་རྒན་གོག་མང་ཆེ་ད་སོ་སོའི་དངུལ་བསགས། གང་ཡིན་ཟེར་ན་རྒན་གསོ་ཁང་ཕྱིན་པ་དངུལ་མང་པོ་ཞེ་ན་དགོས་འདུག་བ། ཧང་སང་ཡང་མང་པོ། དེ་བྱས་ཙང་རྒན་གོག་དུས་སུ་སོ་སོའི་དངུལ་བསགས་ནི་སོ་སོ་རྒན་གོག་ཆགས་སོང་ན་རྒན་གསོ་ཁང་ཡག་ཅིག་འགྲོ་ཐུབ་ར། ཁོང་ཚོ་སོ་སོའི་དངུལ་བསགས་དགོས་རེད་པས། གཞུང་གིས་སྤྲད་ཀྱི་མ་རེད་པས། གཞུང་གིས་སྤྲད་ཡག་དངུལ་མང་ཆེ་སྐྱོ་པོ་ལ་རོགས་སྐྱོར་བྱེད་ཡག་དངུལ་རེད་ཤག་མང་ཆེ། ཁོང་ཚོ་སྐྱོ་པོ་ལ་རོགས་སྐྱོར་མ་ཤོར་དེ་འདྲས་ཚང་མ་ལོ་དེ་འདྲས་བྱེད་ཀྱི་མ་རེད་ཨེ། ངས་ཧ་གོ་ཡ་ལ་འདྲ་མི་འདུག་མང་ཆེ་སོ་སོས་ཀྱི་ད་མི་ཚེ་འདི་ནང་ལས་ཀ་བྱེད་དུས་ཙམ་པ་ནི་退休金ཡོད་ར། འོ་དེ་བེད་སྤྱོད་བྱས། ཡ་ཡ། དེ་སྐད་ཆ་ཅིག་ཡོད་ས། དེ་ལས་ད་རྒྱ་ནག་མི་ཆ་ཚང་ལོ་སྐད་ཆ་དྲིས་རེད། 你们那边玩手机少吗？书看得多吗？上车后、车上后等着车啥的都看书吗？ཟེར་ཅིག་ལབ་ད། ད་འདི་སུ་བ་རེད། ཁོ་རང་གིས་ཟེར་ན་ང་ཚོའི་རྒྱལ་ནང་ད་ལྟ་བཤད་སྟངས་འགའ་ཤས་ཅིག་ཡོད་རེད་ད། ཁོ་ཚོས་ཟེར་ན་ཨ་ཡ་ཕྱི་རྒྱལ་གྱི་མི་གིས་ཁ་པར་རྩེ་གི་མ་རེད། ཁ་པར་རྩེ་ཡ་དགའ་པོ་ཡོད་མ་རེད་ལབ་དུས་རྐྱང་རྐྱང་བལྟས་བསྡད་ཀྱི་རེད་ས་ཞིག་ག་བ་ཡིན་ནའི། ད་ང་ཚོའི་དེ་མི་ཆ་ཚང་མི་གཅིག་པོ་གིས་ཁ་པར་ལྟ་ཡ་དགའ་པོ་ཞེ་དྲག་ཡོད་རེད། དེ་འདྲ་ཅིག་བཤད་སྟངས་ཅིག་ཡོད་རེད་ད། དེ་དངོས་གནས་རེད་པས་ཟེར་བ་རེད། ངེད་ཀྱི་ཉམས་མྱོང་ཐོག་ནས་བཤད་ན་ད། སློབ་དེབ་ལྟ་མཁན་ཧང་སང་ཡ་མ་ཉུང་ངུ་ཉུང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 ་། ཕྱི་རྒྱལ་ཕྲུ་གུ་སློབ་དེབ་ལབ་ར་ཁོང་ཚོ་དཔེ་ཉོབ་འགྲོ་རེད་ཨ་མོ། ཅིག་དཔེ་དེབ་ལ་ཡ་དགའ་པོ་བྱས་ན་ཡོང་རྒྱུ་སློབ་གྲྭ་ཡིན་ན་མི་ལོགས་ཀ་རེད་པ། ཡིན་ན་སྤྱིར་བཏང་ནས་བྱས་ན། མང་ཁ་པར་རྩེ་མཁན་མང་པོ་བྱས་ན་ཡོད་རེད། ད་ལྟ་དཔེ་དེབ་ཚང་མ་ལོ་抖音བལྟས། ཨ་ནི་ཅིག་དྲ་རྒྱའི་སྒང་ལ་ང་ཚོ་ཅིག་འདྲ་པོ་འདྲ་པོ་རེད། ད་སློབ་གྲྭ་མང་ཆེ་ཡང་ཁ་ཤས་ཁ་ལོག་པའི་སློབ་གྲྭ་ཚར་སོང་ན་བྱེད་སྒོ་དང་འདྲ་མང་པོ་ཡོད་རེད་རེད་བ། ཡིན་ན་ལས་ཅིག་མིའི་བསམ་བློ་ཡ་ཨོ་ཁོང་ཚོ་ཁ་པར་རྩེ་མ་བསྡད་བྱས་པའི་ཕྱི་ལོགས་ལ་སྐྱིད་པོ་དང་བྱེད་སྒོ་མང་པོ་སྤེལ་ནི་འདྲ་འདྲ་ངས་བྱས་ན་ ག་ལབ་དགོས་རེད། Exaggerated བྱས་ཤག་ཡོད་མ་རེད་ཟེར་ཕྱིར་ད། ཡ་ཡ་ཡ་ཡ། ཅིག་འདུག་བ། སློབ་གྲྭ་ཚང་མ་འདྲ་པོ་འདྲ་པོ་རེད་ཤག་ར། ཚང་མ་ཁ་པར་བལྟས་ན་ལས་སོང་སློབ་གྲྭ་མིན་པ་བྱས། སློབ་གྲྭ་མིན་པ་བྱས་ཕྱི་ལོགས་ཀྱི་མི་དེ་ག་ག་འདྲ་རེད། སྤྱི་ཚོགས་སྒང་གི་མི་དེ་ག་ཁོང་ཚོ་ལས་དེ་འདྲ་རེད་པས། རང་དོ་སྣང་བྱུང་བས། སྤྱི་ཚོགས་ཀྱི་མི་བྱས་ན་ངས་བྱས་ན་ཁ་པར་དེ་ཨ་ཏིས་ཉུང་ང་། ཁོང་ཚོ་ལས་ཀ་དང་འབྲེལ་ཚར་སོང་ན་ནི་གཅིག་གི་ལས་རོགས་མཉམ་དུ་སྤོ་ལོ་རྒྱག་ག་ཕྱིན། ཡང་མིན་ན་རོགས་པ་རང་འབྲེལ་ཐུག་ཨ་ནི་དུས་ཚོད་དེ་གི་གཅིག་བྱེད་སྒོ་རང་འབྲེལ་བི་བྱས་སོ་སོ་ག་ཡག་གི་ལས་ཀ་རང་འབྲེལ་ཅིག་བྱས་བྱས་སྤོ་ལོ་རྒྱག་ཡིན་ན་རེད། ག་རེ་ཡིན་ན་ལས། ཏིས་ཉུང་གི་རེད། སློབ་གྲྭ་དང་ནང་ལོ་གཞོན་ནུ་དང་བསྡུར་ན། རེད། ཁོང་ཚོ་དེ་འདྲས་ང་ཚོ་ད་ག་རེ་གཅིག་ག་རེ་འདྲ་པོ་འདུག་ཟེར་ན། ཁོང་ཚོ་དེ་ང་དེ་མོ་ཨར་བན་ལ་འགྲོ་དུས་ཙམ་པ་དེ་ཁོང་ཚོ་སྤང་སྒང་དེ་ཉིན་མོ་འགྲོ་བསྡད་ཡ་སྐབས་ཤིག་ན་འདུག་ག་རེ་ཟེར་ན། ཁོང་ཚོ་བི་གའི་གཟའ་མཇུག་བཟོ་ཅིག་དང་སོ་སོ་ངལ་གསོ་བརྒྱབ་པའི་དུས་དེ་སྤང་སྒང་དེ་མི་རྐྱང་རྐྱང་རེད་ཤག་དངོས་འབྲེལ་ང་ཚོ་བོད་སླེབས་པ་དང་བཟོ་ཅིག་འདུག་ང་ཚོ་བོད་ཡིན་ན་ད་བོད་རིགས་ས་དེ་སྤང་མཐོང་བ་རེད་བ། འགྲོ་ཐུབ་མ་རེད་བ། ཉི་མ་ཡག་པོ་ཅིག་དང་སྤང་ཅིག་ཡོད་ན་བི་གའི་བསྡད་བསྡད་པ་རེད་བ། དེ་དང་གཅིག་པ་གཅིག་རྐྱང་རེད་ཤག་ཁོ་ཚོ་བི་གའི་བསྡད་ཡ་ ང་ལས་སྤང་སྒང་ལ་ཡང་ཉིན་མོ་སྤྲོད་ཡ་དགའ་པོ་བྱས་ན་ཡོང་། ང་དང་ངའི་རོགས་པོ་ཕྱི་ལོགས་ཉིན་མོ་བསྟན་ར་ཨ་མོ་ལམ་སང་སྤང་སྒང་ཉལ་ག་ཕྱིན་ཉིན་མོ་སྤྲོད་བྱས་ཏེ། ངས་བྱས་ན་དེའི་གཞན་པའི་ཅིག་ག་རེ་ཟེར་ན་མི་རིགས་དཀར་པོ་དེ་ཚོ་པགས་པ་ནག་རུ་བཟོ་ཡ་ལ་ཡ་དགའ་པོ་བྱས་ན་འདུག་བ། རེད་ཤག་རེད་ཤག་རེད་ཤག་གཅིག་འོ་དེ་ཡིན་གྱི་རེད། གཅིག་འོ་དེ་ཡིན་གྱི་རེད། ཁོང་ཚོ་ནག་པོ་ལ་དགའ་པོ་བྱས་ན་ཡོད་རེད་ཟེར། ཁོང་ཚོ་ག་འདྲ་ལབ་དགོས་རེད། ཉི་མ་སྤྲོ་བསྡད་ཡ་དེ་སོ་སོ་ནག་རུ་བཟོ་ཡ་ཅིག་མེད་པས། ནག་རུ་བཏང་བྱས། ནག་རུ་བཏང་ཡ་ཆེད་དུ་རེད་ཟེར། དེ་ཐང་གི་པགས་པའི་ཚོན་ཁྲ་ལབ་བྱས། རེད་རེད་རེད། ཟེར་གི་ཟེར་གི་ཟེར་གི་ཅན་གང་ ཁོང་ཚོ་ལོ་ཆུང་ཆུང་ལས་དེ་འདྲ་རེད་ཤག་རེད། ལོ་ཆུང་ཆུང་ལས་དེ་ལ་དགའ་པོ་འདུག་རེད་པས། ནག་པོ་བཟོ་ཡ་ལོ་དགའ་པོ་ཆུང་འདུག་ཆུང་ནག་པོ་བཟོ་ཡ་དགའ་པོ་འདུག་ཁོང་ཚོ་ཉི་མས་བཟོད་མ་ཐུབ་ཆ་ཚང་ལོ་དེ་འདྲ་རེད་ཤག་ག་རེ་ཝེ་སི་ལིན་རེད། ཆེད་མངགས་ཁོང་ཚོས་གཟུགས་སྒང་ཅིག་ཚོན་ཁྲ་བཟོ་བཅུག་ཨ་ནི་ནང་ལོགས་གློག་གིས་སྤྲོད། ཨ་ནི་དེ་ནས་ནང་ལས་སོང་གཟུགས་པོ་བཀྲུས་པ། ཨ་ནི་ཅིག་པགས་པ་ནག་རུ་བཏང་བྱས། རེད། ཡིན་ད་ཡང་རྒྱལ་ནང་ལ་འདིར་ད་དགའ། རྒྱལ་ནང་ལ་དཀར་པོ་ལ་དགའ་ཅིག་རེད། རྒྱལ་ནང་དཀར་པོ་ལ་དགའ་ཅིག་རེད། དངོས་འབྲེལ། རྒྱལ་ནང་ལ་ཡང་དཀར་རྐྱང་དགོས་རེད། ནག་པོ་ནག་པོ་བྱས་ཙང་བྱུང་ཡོང་མ་རེད། དཀར་རྐྱང་དགོས་རེད་ཁོང་ཚོ། འདུག་ང་ལྷ་ས་ཚུར་ལོག་ཡོང་ར། གང་ཞིག་ཚང་མས་ང་དཀར་པོ་ར་མཐོང་གི་མེད་འགྲོ། ཨ་ནི་དཀར་པོ་རེད་ལབ་ན། བསྟོད་བསྔགས་བཏང་པའི་ཁོངས་གཏོགས་ཕྱིན་བྱས་ཚང་མས་ཨོ་དཀར་པོ་ཞེ་ན་འདུག་ལབ་ར། དུ་བ་སླེབས་ར་དཀར་པོ་ཞེ་ན་འདུག་ལབ་ར། སེམས་སྐྱོ་ཨ་འདྲ་ཞིག་གིས་ཨོ་དཀར་པོ་ཞེ་ན་འདུག་མིག་ཆུ་བཏང་ཡག་གོ་ར། ཐབས་སྐྱོ་ལ། ཐབས་སྐྱོ་ལ། ང་དཀར་པོ་ཡིན་ན་ཉི་མ་མ་བཏང་པའི་རྟགས་རེད་ལབ་བྱས། རེད། ད་འདི་ཁོང་ཚོ་གི་ལྟ་སྟངས་ཐོག་ནས་ཁྱད་པར་ཤུགས་ཆེན་པོ་ཅིག་རེད་བ། ད་ཕན་ཀུང་ཙོ་བརྗོད་མ་ས། ད་ལས་ཀ་ཐོག་ལ་བཤད་པ་མ་རེད་རེད་བ། སྤྱིར་བཏང་ལས་ཀ་ཐོག་ལ་ད་ཕ་གིའི་ལྷོད་ད་ཧ་གོ་མེད་དེ་ལས་ལྷོད་ལྷོད་ལ་དངོས་གནས་རང་རེད། ལྷོད་ལྷོད་རང་རེད། ལས་ཀ་ཐོག་ལ་ཡིན་ན་ཆུ་ཚོད་8ལས་བྱེད་ཡ་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་བཤད་ན་ཁོང་ཚོ་ཕ་གིའི་ཆུ་ཚོད་8རྐྱང་རྐྱང་རེད་བ། ཆུ་ཚོད་8གཟའ་མཇུག་གི་ངལ་གསོ་བྱེད། ལས་ཀ་ཐོག་ལ་དཀའ་ལས་ཁག་སུ་ཡོད་མ་རེད། ད་སོ་སོ་དངུལ་མང་ཉུང་གི་ཁྱད་པར་ཅིག་རེད་བ། འདུག་ལས་ཀ་ཐོལ་པ་བྱེད་པ་ཆ་བཞག་ན་གླ་ཆ་ཐོལ་པ་སྤྲད་རེད། རེད་རེད་རེད། གླ་ཆ་མང་པོ་སྤྲད་ཀྱི་རེད་ཟེར། ཁོང་ཚོ་ཕ་གིའི་ལས་ཀ་མང་པོ་བྱས་པ་རེད་བ། 是不是慢节奏生活ཟེར། ད་རྟག་པར་སྤང་སྒང་དེ་ཉལ་བསྡད་བྱས་ཉི་མ་དྲོ་ཡག་འདུག་ཟེར་ན་ད་100%ལྷོད་པོ་རེད་བ། དགོས་པོ་རེད་བ། ག་རེ་ཟེར་ན་རང་དེ་ནང་སར་སླེབས་དུས་ཙམ་པ་རང་མཐོང་གི་འདུག་བས། ཕ་གིའི་སྤང་སྒང་དེ་ཉལ་ནས་དེ་འདྲ་མང་པོ་མཐོང་གི་འདུག་ཡོད་མ་རེད། མི་ཚང་མ་ལོ་ཕ་གིའི་ཉལ་ལ་ཞོགས་ཀས་ལངས་ལངས་ལས་ཀ་ཕྱིན་དགོང་དག་མར་དཀའ་ལས་ཀྱིས་ཉལ་དེ་འདྲ་རྐྱང་རྐྱང་རེད། 那么创业家那么多，原因不是看书吗？你们怎么理解呢？ ཟེར། རང་སྐད་ཅིག་ལབ་ད། ཁོ་རང་གི་སྐད་ཆ་དེ་ལ། 那么创业家那么多，原因不是 看书吗？你们怎么理解呢？ ཟེར། ད་ཨ་ལས་ཅི་ཅོ་ནང་གི་ལན་རྒྱབ་ད། རང་གི་དྲི་བ་དེ་མོ་རང་གིས་གོ་བ་ལེན་ཐུབ་ཀྱི་རྒྱུ་མ་རེད། ག་རེ་ཟེར་ན་ད་ངས་གོ་བ་ལེན་ཐུབ་ཀྱི། རང་གིས་ག་རེ་བཤད་ཀྱི་ཡོད་མེད། ལས་གཏོད་པ་མང་པོ་ཡོད་ཡ་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ཚོ་གིས་ཁོར་ཡུག་འདི་ག་རེ་བསྐྲུན་དགོས་རེད་ཟེར་ན། ཨོ་རང་ལས་གཏོད་བྱེད་བཅུག་ཡ་ཅིག་དང་རང་ལས་གཏོད་ལ་རྒྱབ་སྐྱོར་ཡོད་ས་ཁོར་ཡུག་འདི་འདྲ་ཅིག་བསྐྲུན་བྱས་ལས་གཏོད་པ་མང་པོ་བྱུང་དགོས་རེད། ཁོ་བསླབ་དེབ་དག་དང་འབྲེལ་བ་ཡོད་མ་རེད། དངོས་གནས་ཟེར་གི་ཡོད་ད། བསླབ་དེབ་དག་དང་འབྲེལ་བ་ཡོད་མ་རེད། ང་ཚོའི་རྒྱལ་ནང་གི་ད་ཧྲེན་ཀྲེན་ཡིན་ནའི་འདྲ། ཧྲང་ཧའེ་ཡིན་ནའི་འདྲ། ས་ཆ་དེ་གའི་ལས་གཏོད་པ་ཆོག་ཏུ་ཡོད་རེད། གྲོགས་པོ་ཚོ་ཁེ་ལས་པ་ཆོག་ཏུ་ཡོད་རེད། ག་རེ་རེད་ཟེར་ན་ཁོ་ཚོས་ལས་གྲོང་ཁྱེར་འདིའི་ནང་ལོགས་དེ་ཁོར་ཡུག་འདི་འདྲ་ཅིག་བསྐྲུན་དགོས་རེད། རང་རིག་གནས་ཡོད་མཁན་གྱི་མི་ཅིག་ཡིན་ན། རང་ཡང་མིན་ན་སྔོན་ཐོན་གྱི་ལག་རྩལ་ཡོད་མཁན་གྱི་མི་སྣ་ཅིག་ཡིན་ན། རང་སོ་སོ་ལ་ག་འདྲ་ལབ་དགོས་རེད། བསམ་བློ་ཅིག་ཡོད་ན་རང་ལས་གཏོད་རྒྱབ་སྐྱོར་བྱེད་ཡག་གི་ཁོར་ཡུག་འདི་འདྲ་ཅིག་བཟོ་དགོས་རེད། འོ་དེ་ཁེ་ལས་པ་མང་པོ་ཅིག་ཐོན་ཡོང་དགོས་རེད། གལ་སྲིད་ཁོར་ཡུག་འདི་འདྲ་ཅིག་མེད་ན་ཁོ་ལས་གཏོད་པ་བྱེད་ཐུབ་མ་རེད། ཁེ་ལས་པ་ལ་སྤྱིར་བཏང་བྱེད་ཐུབ་མ་རེད། ཁོ་ཕྱི་ལོགས་ཀྱི་རྒྱབ་སྐྱོར་འདི་འདྲ་ཅིག་མེད་ན། དེ་འདྲ་རེད་གྲོགས་པོ། ཁོ་བསླབ་དེབ་དག་དང་འབྲེལ་བ་ཡོད་རེད་པས་ཟེར་ན་འབྲེལ་བ་ཏོག་ཙམ་ཅིག་ཡོད་རེད། ད་འབྲེལ་བ་དེ་འདི་འདྲ་བཟོ་ཅིག་རེད་དེ། འབྲེལ་བ་དེ་འདི་འདྲ་ཅིག་ཡོད་རེད། ད་ད་ག་ཙམ་ཅིག་ཡོད་རེད། ད་ད་ག་ཙམ་ཅིག་ཡོད་རེད། ངས་ཕར་ལྟ་ན་རེད་བ། འོ་དེ་གཞན་པའི་འབྲེལ་བ་གང་ཡང་མི་འདུག་བསམ་གི། ང་རའི་ལྟ་བ་ཡིན་ན། རང་གིས་ཁོ་རང་གི་སྐད་ཆ་དེ་ལ་གོ་བ་ལེན་ཐུབ་ཡོད་རྒྱུ་མ་རེད། ད་ཁག་ཡོད་མ་རེད་ད། ག་རེ་ཟེར་ན་ཁོང་ཚོ་གི་བསམ་བློ་བཏང་སྟངས་དེ་ང་ཚོ་ད་དེ་ནང་ལ་རྟག་པར་བསྡད་ཀྱི་ཡོད་རེད་པ། སྐད་ཤེས་ཀྱི་ཡོད་རེད་པ། ངས་གོ་བ་ལེན་ཐུབ་ཀྱི་ཡོད་རེད། རང་གིས་གོ་བ་ལེན་ཐུབ་མ་རེད། ཚོབ་དང་དེ། ཡག་པོ་བྱས་ཧ་གོ་མ་སོང་། གང་ཡང་མ་རེད། རང་གིས་འདི་ཞེ་དྲག་དེ་ཧ་གོ་མ་རེད། ཐབས་ཤེས་ཡོད་མ་རེད། ཁག་ཡོད་མ་རེད། ཁག་ཡོད་མ་རེད། རང་བསམ་བློ་ཞིག་བཏང་། དོ་ང་མདོ་གར་སྐད་ཆ་ཡོང་ཧོབ་དང་རྗེས་སླེབས་གོ། སླེབས་གོ་ཧོབ་དང་རྗེས། ཁྱེད་ན་མ་རེད། ལྷོད་ལྷོད་ཅིག་ལྟ་ས་ཅན་ཅིག་སླེབས་གོ། ངས་སྐད་ཆ་ངས་ཡང་འདི་འགྲེལ་བཤད་ཅིག་རྒྱོབ། 那马斯克说需要多看书，从小看书，走到这样说，所以我相信马斯。 ལབ་དུས་ལྟ་ན་རང་ཡག་པོ་བྱེད་ཀྱི་རེད། མ་སི་ཁ་གི་ལམ་སྐྱོད་སྐད་ཆ་དེ་བདེན་པ་རེད། རང་དཔེ་ཀློག་བྱས་ན་རང་ཡག་པོ་བྱེད་ཀྱི་རེད། རང་རིག་གནས་ཤེས་ཀྱི་རེད། ཡིན་ནའི་ལས་དཔེ་ཀློག་བལྟས་རྗེས་རང་མ་སི་ཁ་བྱེད་ཀྱི་རེད་ཟེར་གྱི་འདུག་ན་མི་དེ་སྐད་ཆ་རྫུན་མ་རེད། ངས་རང་ལ་འདི་བཤད་ཆོག་པ་རེད་བ། རང་དཔེ་ཀློག་བྱས་རྗེས་རང་མ་སི་ཁ་ཆགས་ཐུབ་ཀྱི་རེད་ཟེར་ན། དཀའ་ལས་ཁག་པོ་རེད་གྲོགས་པོ། དངོས་འབྲེལ་ཟེར་གྱི་ཡོད། ངས་ང་ད་བར་དུ་ང་རེད་བ། ང་ལོ་23ཡིན། ང་རེ་ག་ཆོས་བཟང་ལོ་23ཡིན། ཆུང་དུས་ནས་བྱས་ད་བར་དུ་དཔེ་ཀློག་མང་པོ་བྱས་པ་ཡིན། དེ་ལས་མ་སི་ཁ་ཆགས་མ་སོང་རེད་བ། ད་དུང་དངོས་འབྲེལ་ཟེར། ད་ཡར་རྒྱས་འགྲོ་གི་རེད། ཡར་རྒྱས་དངོས་གནས་འགྲོ་གི་རེད་རེད་བ། ཡར་འགྲོ་གི་རེད། མི་ཟེར་དེ་སོ་སོའི་རིག་གནས་སྦྱངས་དཔེ་ཀློག་བྱས་སོ་སོ་ཡར་རྒྱས་འགྲོ་གི་རེད། ཡིན་ནའི་ལས་ལས་གཏོད་པ་ཅིག་ཆགས་ཐུབ་ཀྱི་རེད། བྱེད་ཡས་འཇགས་སུ་ཅིག་ཆགས་ཐུབ་ཀྱི་རེད་ཟེར་ན། 创业者ཅིག་ཆགས་ཐུབ་ཀྱི་རེད་ཟེར་ན་འདི་བཤད་ཤེས་མ་རེད། དངོས་འབྲེལ་བཤད་ཤེས་མ་རེད། འདི་ཁོ་ཆ་རྐྱེན་མང་པོ་ཅིག་འཛོམས་དགོས་རེད། ཆ་རྐྱེན་དེ་གཅིག་པོ་མ་རེད། ཆ་རྐྱེན་དེ་གཅིག་པོ་མ་རེད། རེད་རེད། 哦，墨尔本治安上有点担心那里这样怎么样？墨尔本是吧？墨尔本གྲོང་ཁྱེར་ཆེ་ན་སྐྱིད་ཞེ་ན་ཡོད་རེད་དངོས་གནས། ཨོ་གྲོང་ཁྱེར་སྐྱིད་ཞེ་ན་ཡོད་རེད། 治安 ཕ་གིའི་གྲོང་ཁྱེར་སྐྱིད་པོ་འདུག་དངོས་འབྲེལ། ང་ཕ་གིར་བསྡད་ནས་འགྲོ་གི་དངོས་འབྲེལ། དེ་ནི་རང་ང་ཕ་གིར་བསྡད་ནས་འགྲོ་གི། སྐྱིད་ཞེ་ན་ཡོད་རེད། ཨ་ནི་治安ད་ད་ལྟ་བདེ་འཇགས་ཐོག་ནས་བཤད་ན། དེང་སང་གནས་ཚུལ་ཁ་ཤས་ཤིག་ལྷག་ཤག་ར། ལམ་ཁ་སྒང་ལ་ཡ་ཁ་ཤས། འགྲེལ་བཤད་གཏིང་ཟབ་ཅིག་རྒྱབ་མེད་ཤེ་ན་ཚ་ཚ་ར་ཞིག་འདུག་དེ་བྱས་ཙང་མཚན་གྱི་རེད་ཡ། བུ་མོ་ཡིན་པ་དང་བུ་ཡིན་ན་སུ་ཡིན་ན་ལས་མཚན་གྱི་རེད་ཕྱི་པོ་ཆགས་ན་གཟབ་གཟབ་བྱེད་ཡ་གལ་ཆེན་པོ་རེད་ཤག་དངོས་གནས་ག་པར་ཕྱིན་ན་ལས་རེད། མོ་ཨ་བུན་ཆུང་བ་མ་རེད། ད་གྲོང་ཁྱེར་ག་པར་ཕྱིན་ན་ལས་རེད་ར། རེད་རེད་རེད་རེད། དངོས་གནས་རེད། སྤྱིར་བཏང་བྱས་ན་ངས་བྱས་ན་བརྟན་པོ་འདུག་ངས་ཀྱི་ཕྱིན་པའི་གི་ཚོར་སྣང་ནས་བཤད་ན་ཡིན་ན་ལས་གཟབ་གཟབ་བྱེད་དགོས་ཡ་ཧང་སང་ཡ་གལ་ཆེན་པོ་ཤག་གང་ཡིན་ཟེར་ན་གནས་ཚུལ་ལྷག་ཡ་ད་ཁ་ཤས་ལྷག་ཤག་ཐད་གཏོང་ཁང་ནང་ལ་གི་མེད་པས་ཁྱེད་རྣམ་པ་འདི་ནང་མི་ཡིན་ནའི་འདྲ་རང་ཡིན་ནའི་འདྲ་རང་སོ་སོ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ག་དང་ལས་ཀ་བྱེད་ག་དེ་འདྲ་འགྲོ་ནས་ཡིན་ན་རང་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཡ་དེ་མཚན་ནག་གུང་ལ་ཞེ་དྲག་མ་འགྲོ་ཡ་དེ་རེད། ས་ཆ་ག་པར་ཡིན་ནའི་རེད། རང་ཡུ་རོབ་ཡིན་ནའི་འདྲ་ཨ་མེ་རི་ཀ་ལ་ཡིན་ནའི་འདྲ་ཕ་གི་ཨོ་སི་ཁྲུ་ལི་ཡ་ཡིན་ནའི་འདྲ་ག་པར་ཡིན་ནའི་འདྲ་ཆ་ཚང་ལ་དེ་འདྲ་རེད་གྲོགས་པོ་ཚོ། གང་ལྟར་དགོང་དག་མཚན་ནག་གུང་མེད་པས་ཞེ་ན་མ་ཐོན་པ་བྱས་སོ་སོ་ནང་ལ་བསྡད་ད་ཡག་ཤོས་རེད། དེ་ཉི་མའི་གུང་ལ་གལ་ཆེན་པོ་མ་རེད། ཉི་མའི་གུང་ལ་དངོས་གནས་གལ་ཆུང་མ་རེད། ཧྲུའུ་ཏོག་ཆི་ཚང་ལགས་ཧྲི་ས། ང་རྒྱ་ནག་མི་ང་རའི་ཉམས་མྱོང་ཡིན། ང་རའི་ཉམས་མྱོང་ཡིན། ག་རེ་ཟེར་ན་ང་ཉི་མ་གཅིག་འགྲོ་མྱོང་ཡོད། ང་དངོས་གནས་ཕ་གི་Gold Coast 黄金海岸དེ་འགྲོ་དུས་ཙམ་པ་དེ། ང་མཚན་ནག་གུང་རེད་བ། མཚན་ནག་གུང་ཆུ་ཚོད་12ཙམ་རེད། དངོས་གནས་ཕ་གི་མི་ཁྱིམ་ཚང་ལ་ནས་འགའ་ཤས་འདུག་ཨ། མི་ཁྱིམ་ཚང་ལ་ནས་འགའ་ཤས་འདུག་དངོས་འབྲེལ་འདུག་དངོས་གནས་ཁ་ཤས་བཤད་ན། དངོས་གནས་འགའ་ཤས་འདུག་ལོ་ཆུང་ཆུང་དེ་བྱས་སྨྱོ་ལོང་ཀོ་ལོང་འགའ་ཤས་ཅིག་ང་ལ་བརྙས་བཀོད་མ་བྱུང་དེ་ལས། ལོ་ཆུང་ཆུང་དུས་སུ་དུ་འདུག་བྱས་ན་ཚ་བས། རེད་ཤག་རེད་ཤག་རེད་ཤག་དངོས་འབྲེལ་དེ་ན་ཚ་འདུག་དེ་ན་ཚ་འདུག་དངོས་གནས་འདུག་དེ་འདྲ་འདུག་ཕར་ཕྱིན་ཚུར་ཕྱིན་ཕ་གི་སྨྱོ་ལོང་ཀོ་ལོང་སོགས་ཤིག་འདུག་ང་ལ་བརྙས་བཀོད་མ་བྱུང་མ་ཤོག་ག་ལ་དེ་འདྲ་འདུག་ངས་མཐོང་ཡག་ལ་དེ་འདྲ་འདུག་འོ་དེ་མཚན་ནག་གུང་ལ་མ་ཐོན་ད་ག་རེ་ཟེར་ན་མཚན་ནག་གུང་ལ་དངོས་འབྲེལ་བྱེད་ན། ད་ང་ཚོའི་རྒྱལ་ནང་ལ་ཡིན་ན་ང་ཚོ་བདེ་འཇགས་ཡག་པོ་ཡོད་རེད་པ། ང་ཚོའི་རྒྱལ་ནང་སྤྱི་ཚོགས་ཀྱི་ཁོར་ཡུག་དེ་བདེ་འཇགས་ཡག་པོ་ཡོད་ཙང་ང་ཚོ་མཚན་ནག་གུང་ལ་འགྲོ་དུས་ཙམ་པ་ཚོར་སྣང་ཡོད་མ་རེད། དངོས་འབྲེལ་བྱས་ན་མཚན་ནག་གུང་ལ་ཐོན་ཡོང་ཡ་དེ་ག་ད་གདོན་འདྲེ་རེད་པ། ས་ཆ་ཉེ་གི་ཚང་མ་གདོན་འདྲེ་རེད་ཟེར་བའི་ཆེབ་ཅིག་ཡོད་རེད་པ། མཚན་ནག་གུང་ལ་རྟག་པར་ཐོན་ཡོང་ཉེན་ཟེར་གི་རེད་པ། ད་གཅིག་གཉིས་སུ་ཐོན་ན་ཁོ་རྩེད་མོ་རྩེ་ཡ་ཆེད་དུ་རེད་མ་ཤོག་རྟག་པར་ཐོན་ཡོང་ཉེན་དེ་ག་ད་ལས་དེ་སྐྱོན་ཡོད་ཙང་ཐོན་ཡོང་གི་རེད་པ། འོ་དེ་མི་ཁྱིམ་ཚང་ལ་ནི་དེ་ག་ལས་མཚན་ནག་གུང་ལ་མང་ང་ཐོན་ཡོང་གི་རེད། འོ་དེ་གཟབ་གཟབ་བྱེད་དགོས་རེད་རེད་པ། མཚན་ནག་གུང་ལ་རྟག་པར་མ་ཕྱིན་པ་བྱས། ད་དུང་ཕྱི་རྒྱལ་སོ་སོ་དེ་འདྲའི་རྒྱུས་མངའ་མེད་མགྱོགས་ཀྱི་ཁོར་ཡུག་དེ་འདྲའི་ནང་ལོགས་དེ་རེད་པ། ཉི་མའི་གུང་ལ་ཕྱིན་ཕྱི་ལོགས་ཐོན་དགོང་དག་ནང་ལ་སྔ་ས་ཕར་ལོག་ད་སྐྱོན་གལ་བྱུང་མ་རེད་དངོས་འབྲེལ་སུ། རེད། སོ་སོ་བོ་བྱས་ན་བྱས་ན་ཚ་ཚ་ད་དེ་མོ་རང་གིས་ཡང་སྐད་ཆ་ཞིག་དྲིས་ད་རང་གིས་སྐད་ཆ་ཞིག་དྲིས་བྱས་རང་གིས་རོགས་པ་བྱེད་ཐུབ་ས་རེད། 用什么软件租房子呢？啥一定要中介吗？我们想帮他看看房子，也不知道怎么看啥。 ད་སོ་སོ་ངོ་ཤེས་མི་འདྲ་ཡོད་ན་ངས་བྱས་ན་ཡག་ཤོས་རེད་ཤག་ཁང་པ་དང་འདྲ་ཅིག་གྲོང་ཁྱེར་ཕ་གི་ཡང་མི་ངོ་ཤེས་མི་འདྲ་ན་ཁོང་ཚོ་སྐད་ཆ་དྲིས། དེ་ནས་软件འདྲ་ཡོད་རེད། ད་ལྟ་Airbnb ས་འདྲ་དང་འདྲ་མ་འདྲ་ཡོད་རེད། 中介བེད་སྤྱོད་བྱས་ན་རང་དངུལ་ཨོ་ཙེ་ཆེ་མི་ཡོང་གོ། ཡིན་ན་ཅི་དེ་དངུལ་མགོ་སྐོར་བཏང་མཁན་དེ་འདྲ་མང་པོ་ཡོད་རྒྱུ་རེད་ད། མགོ་སྐོར་དངུལ་མགོ་སྐོར་བཏང་མཁན་དེ་འདྲ་ཆོག་ཏུ་ཡོད་རེད། 中介གི་དངུལ་ཞེ་ན་ལེན་འདུག་ཨ། རེད་རེད་རེད། ངས་ལྟ་ན་ད་ལྟ་མཉེན་ཆས་འདི་གའི་སྟབས་བདེ་པོ་ཡོད་རེད། རང་གི་དྲ་ཐོག་སྒང་དེ་ཅིག་བྲིས་ན་དྲ་ཐོག་སྒང་དེ་ཁོང་ཚོ་ རྒྱ་མི་གི་དེ་འདྲའི་ཡོད་ཕྱི་ལོགས་སློབ་སྦྱོང་བྱེད་ག་འགྲོ་ནས་མི་ཆོག་ཏོ་ཡོད་རེད་པ། ཁོང་ཚོས་མང་པོ་བསྐུར་གི་རེད། ཁོང་ཚོས་དེ་འདྲའི་ཉམས་མྱོང་མང་པོ་བསྐུར་གི་རེད། དེ་གས་ཁ་ཤས་ཤིག་ལྟོས་དང་། དེ་གས་ན་ཡག་པོ་ཤེས་ན་ཁྲིད་བཞག་རེད། རང་གི་ཧ་གོ་སློབ་སྦྱོང་མང་པོ་ཁ་ཤས་དངུལ་ཅིག་མང་པོ་མེད་པ་དང་འདྲ་ཡིན་ན་ཡང་ཁོང་ཚོ་ཁང་པ་གཅིག་མཉམ་དུ་ཁང་པ་གཅིག་ནང་མཉམ་དུ་བསྡད་བྱས་སློབ་གྲྭ་ཁ་ཤས་ཤིག་རེད་རེད་རེད། རེད་རེད་རེད། དེ་འདྲའི་དངུལ་དེ་ཉུང་ཉུང་འགྲོ་གི་རེད། རེད་རེད་ད། རེད་རེད་རེད། རེད། ག་འདྲ་ལབ་དགོས་རེད་དོ། དེང་གི་ང་སྐད་ཆ་དྲིས་ཡ་དེ་ཡང་བརྗེད་སོང་། ཨ་ཡོ། ང་ཁོང་ཚོས་འདི་བྱས་སོང་། ཁོང་ཚོས་ཡང་ང་འདི་བྱས་སོང་། ང་དེང་གི་དྲན་བསྡད་ཡོད་ལས་སོ། དྲན་བསྡད་ཡོད་པ་དེ་ཡང་ཧོབ་དང་བརྗེད་སོང་། རང་མ་འོངས་པ་ལ་འཆར་གཞི་ག་འདྲ་ཅིག་ཡོད་པ་རང་གིས་ཅིག་ཤེས་ན་འགྲིག་རེད་པ། རང་སོ་སོ་གསལ་པོ་ཤེས་ནས་མ་འགྲོ་གལ་ཡོད་མ་རེད། སོ་སོ་གང་ལྟར་འདྲ་པོ་ར་ཅིག་ཤེས་ན་འགྲིག་རེད། ལགས་སོ་ལགས་སོ། ང་འོ་དེ་ཅི་བྱུང་ན་ང་འོ་དེ་སྐད་ཆ་བོ་སོང་ད་ལྟ་ཤེས་ནས་དྲན་སོང་། ང་མ་འོངས་པ་གཙོ་བོ་ཆེ་ཤོས་ག་རེ་ཟེར་ན་ང་ད་དེ་མི་ཚང་མའི་གི་ཅིག་གི་དམིགས་ཡུལ་ཡིན་གྱི་རེད་ཅིག་འཇིག་རྟེན་གྱི་ས་ཆ་ག་ས་ག་ལ་ཡ་ཡུལ་སྐོར་དང་འདྲ་ཕྱིན། དེ་ནས་ད་ལྟ་སློབ་གྲྭ་ཆེན་མོ་ཐོན་ནས་ལས་ཀ་ཡག་པོ་ཅིག་རག་དེ་ནས་ང་གྲོང་ཁྱེར་ད་ལྟ་བསྡད་ས་ནས་གཞན་པ་ལ་ཡ་ལས་སྤུན་གཉིས་ཕྲུ་གུ་ཅིག་གྲོང་ཁྱེར་ཆེ་རུ་ཅིག་ལ་ཡ། ཕྱིན་ཅི་ཁྱོད་སྤྱི་ཚོགས་ནང་བཤད་ནང་བཞིན་ངས་ད་ལྟ་གྲོང་ཁྱེར་དེ་ཉན་ཞིག་ད་མི་གེ་ཞིག་ད་ཧ་གོ་གོ་གོ་མ་རེད་དེ། སུ་ནས་ རེད། ས་རྒྱལ་ས་རེད། དེ་ལ་སྐད་གྲགས་མེད་འགྱོ་ཅིག་རེད། སྐད་གྲགས་ག་གེ་ཅིག་མེད་འགྱོ་འདྲ་ཅིག་མི་མེད་ལུང་སྟོང་ས་ཆ་སོ་ཅིག་རེད་རེད་རེད། རང་སོ་སོ་ག་འདྲ་ཅིག་ཡོད་པ། བསམ་བློ་ག་འདྲ་ཅིག་ཡོད། སོ་སོ་ལ་བསམ་བློ་ག་འདྲ་ཅིག་ཡོད། བསམ་བློ་ད་ལྟ་ག་རེ་ཇོ་མ་གི་དམིགས་ཡུལ་འདྲ། རང་དེ་ས་གཞན་པའི་ཅིག་ལ་སྤོ་ནས་འགྲོ་གི་ས་རེད་བ། དངོས་གནས་བྱས་ན་ངས་གོ་ཐོས་ལ་མེད་པས། ངས་གོ་ཐོས་ལ་ད། ག་རེ་ཟེར་ན་ཁོང་ཚོ་མི་ཁ་ཤས་དེ་འདྲ་བྱེད་ཀྱི་མི་འདུག་ཨ་འདྲ་ཟེར། ཨོ་སི་ཁྲེ་ལི་ཡ་ལ་སློབ་གྲྭ་ཕྱིན་རྗེས་དེ་བར་ལ་ཁོང་ཚོ་ཡུ་རོབ་དེ་བར་ལས་ཀ་བྱེད་ག་འགྲོ་གི་འདུག་ཡུ་རོབ་དེ་བར་ལས་ཀ་བྱེད་བསྡད་མཁན་དེ་འདྲ་མི་མང་པོ་འདུག་དེ་འདྲ་ཅིག་བྱས་ན་ངས་ལྟ་ན། དེ་འདྲ་ཡོད་རེད་པས་ར། ཡང་ངས་གོ་ཐོས་ལ་རེད་ད། ཡང་ང་རས་མཐོང་ཡོད་མ་རེད་བ། དེ་འདྲ་ཡོད་རེད་པས། དེ་འདྲ་མང་པོ་འདུག་བསམ་བྱུང་། དེ་འདྲ་འདུག་དེ་ག་ལ་ངས་ཀྱི་སློབ་སྦྱོང་བྱེད་ཡག་གི་ལས་ཀ་ཡིན་ན་ལས་རེད། ཊེ་རེ་ཝལ་བྱ་འདུག་བ། ད་ལྟ་རྒྱལ་ཁབ་གཞན་པའི་དུ་བ་ཕྱིན་ཨ་ནི་གླ་ཆ་ལས་ལེན་ཐུབ་འདྲ་བྱ་འདུག་ཡིན་ན་ལས་གྲོང་རྒྱལ་ཁབ་ཡིན་པ་ཆ་བཞག་ན་ང་ཨོ་སི་ཀྲེ་ལི་ཡ་ག་ས་ཡོད། རྒྱལ་ཁབ་གཞན་པའི་ལ་ཡང་ངས་བྱས་ན་སྤོབས་པ་མི་འདུག་ཅིག་བོད་ལ་སོ་ཡི་ལོག་ཡོང་ན་ར་ཆེ་མ་ཤེས། རེད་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 རེད། ད་འདི་རང་གི་འདོད་པ་རེད་བ། གང་ལྟར་ང་ཡིན་ན་ང་ད་ལྟ་ཡུ་རོབ་ལ་འགྲོ་མྱོང་ཡོད་མ་རེད་བ། ང་ཡུ་རོབ་ལ་འདི་ཞེ་ན་ཅིག་ག་འདྲ་ལབ་དགོས་རེད། ཡུ་རོབ་ལ་འགྲོ་ནས་ཞེ་ན་འགྲོ་གི་ཡིན་ན་སླེབས་ཡོད་མ་རེད། ལས་རེད། ཉིན་མོ་གཅིག་ལས་རེད་ཅི་བྱུང་ན། ད་ལྟ་ཡུ་རོབ་ལ་འདི་བ་ཡུ་རོབ་འདི་ལོ་རྒྱུས་རིང་པོ་ཞེ་ན་འདུག་བ། ཡུ་རོབ་ཀྱི་ལོ་རྒྱུས་དེ། ཁོ་ཚོ་གི་ད་ལྷ་ཁང་ནས་མཐོང་གི། ངའི་གྲོགས་པོ་གཅིག་གིས་བཤད་ཡག་ལ། ད་ང་ཨོ་སི་ཁྲེ་ལི་ཡ་ཕྱིན་རྗེས་ཁོ་ཚོ་ལྷ་ཁང་མཆོད་ཁང་མང་པོ་མཐོང་བ་རེད་བ། ཁོ་ཚོ་གི་མཆོད་ཁང་དེ། གྲ་རྒྱས་པོ་འདུག་དེ་ལས་ཆེན་པོ་ད་ག་ཙམ་མི་འདུག་བ། ཁོ་ཚོས་བཤད་ཡག་ལ་ཡུ་རོབ་དེ་བ་ལ་ཁོ་ཚོ་གི་ཡེ་ཤུ་ཆོས་ལུགས་ཀྱི་མཆོད་ཁང་དེ་འདྲའི་མཐོ་པོ་དེ་འདྲའི་པག་སི་དེ་འདྲའི་མང་པོ་ཞིག་ཡོད་རེད་ཟེར། ཁོ་ཚོས་ད་ལོ་རྒྱུས་རིང་པོ་དེ་འདྲ་བཤད་གནང་རེད་ཟེར། འོ་དེ་ང་དེ་ལ་ཅིག་ལྟ་ནས་ར་ཞུ་གི། ད་དུང་ཡུ་རོབ་ཀྱི་ས་ཆ་དེ་ཁྱད་མཚར་པོ་ར་ཞིག་འདུག་ངེས་པར་བལྟས་པ་ར་ག་རེ་ཟེར་ན་རྒྱལ་ཁབ་ཚང་མ་ལོ་ལྕགས་དེ་འགྱོ་རེད་འདུག་བ། དེ་ང་ཚོ་དང་མ་འདྲ་བ། ང་དེ་ཧང་སངས། ངས་ཧ་གོ་ར་གོ་མ་བྱུང་། རྒྱལ་ཁབ་ཐག་ཉེ་པོ་འདྲ་ཡིན་མིན། ཨོ་རེད་རེད་རེད། དཔེ་ད་ལྕགས་དེ་འགྱོ། གནམ་གྲུ་དེ་བྱས་འདྲ་བ་རེད་བསམ་སོང་། རེད་རེད་རེད། དེ་རིང་ཞོགས་ཀས་རང་ཕ་གིའི་ཨི་ཏཱ་ལི་ལ་ཡོད་རྒྱུ་རེད། དགོང་དག་ཕ་གིའི་ཧྥ་གོ་སླེབས་ཡག་ཅིག་མེད་པས། དེ་འདྲ་རེད། དཔེ་ད་ལྕགས་དེ་འགྱོ་རེད། ཁྲིད་ལ་དཔེ་ད་ག་འདྲས་སེ་ག་པར་འགྲོ་ནའི་ལས་སྟབས་བདེ་པོ་ཞེ་དྲག་རེད། རེད་ཤག་རི་ལི་བྱས་བྱས་པའི་རྒྱལ་ཁབ་གཞན་པའི་སླེབས་ཐུབ་ཀྱི་ཡིན་ལམ་སང་。 两位，那你们觉得30年龄高吗？还是可以，所以梦想实现的有实现的可能吗？所有的主播，主播，ང་རའི་ལྟ་བ་སོར་གྱི་ཡིན་རེད་བ། ཕུགས་བསམ་འགྲུབ་ཟེར་ཡ་དེ་ཆ་རྐྱེན་འདང་ཙང་ཕུགས་བསམ་འགྲུབ་ཀྱི་ཡོད་རེད་མ་གཞི། ཁོ་ལོ་20་ཡིན་ཙང་ཁོ་ཕུགས་བསམ་འགྲུབ་ཀྱི་ཡོད་རེད་ཟེར་དེ་མ་རེད་བ། རང་ལོ་30་ཡིན་ནའི་འདྲ། ལོ་40་ཡིན་ནའི་འདྲ་རེད་བ། རང་གི་ཕུགས་བསམ་འགྲུབ་ཡག་གི་ཆ་རྐྱེན་དེ། སོ་སོ་གི་རིག་གནས་མཐོ་ཚད་ཡིན་ནའི་འདྲ། སོ་སོ་གི་ཉམས་མྱོང་ཡིན་ནའི་འདྲ། སོ་སོ་གི་ག་འདྲ་ལབ་དགོས་རེད། ད་མི་གི་སྤུས་ཚད་རེད་བ། མི་གི་སྤུས་ཚད་ཡིན་ནའི་འདྲ། གང་ཅིའི་ཐོག་ཏུ་ཚང་སོང་ན་ཁོ་སུ་ཡིན་ནའི་ཕུགས་བསམ་འགྲུབ་ཀྱི་རེད་བསམ་གི། ངེས་པར་བལྟས་པ་ར་ལོ་ཚོད་དང་འབྲེལ་བ་མི་འདུག་དངོས་འབྲེལ་སུ་ད་ལོ་ཚོད་ད་ཐད་ཀར་ག་རེ་འབྲེལ་བ་རེད་ཟེར་ན་རང་གི་སེམས་ཤུགས་དེ་རེད་ད། ལོ་ཆུང་ཆུང་གི་ཙམ་པ་ལས་ཀ་མང་པོ་ཅིག་བྱས་དེ་ནི་གཉིད་དགོང་དག་གཅིག་གཉིད་མ་ཁུག་ན་ནི་གལ་ཆེ་གི་མ་རེད་བ། ལོ་30་ལ་ཡིན་ན་དགོང་དག་གཅིག་གཉིད་མ་ཁུག་ད་བི་གའི་ཤི་རོ་ར་ཅིག་རེད་བ། དེ་འདྲ་ཡ་འབྲེལ་བ་ཅིག་ཞོགས་ཀས་པའི་མགོ་ན་སྡོད་མཁན་ན། ཨོ་འདི་དང་འབྲེལ་བ་ར་ཅིག་ཡོད་རྒྱུ་རེད་མ་གཞི། གཞན་པའི་ད་ངས་ལྟ་ན་འདྲ་པོ་འདྲ་པོ་རེད་བསམ་གི། སྤྱིར་བཏང་འདྲ་པོ་འདྲ་པོ། གྲོགས་པོ་རང་ང་སྐད་ཆ་མ་དྲིས་དང་། ང་དངོས་གནས་ལོ་30་སླེབས་མེད་གྲོགས་པོ། ངས་ལན་རྒྱབ་ཤེས་མ་རེད་ཨ་ཡ། གྲོགས་པོ་རང་ད་ལྟ་ངས་དེ་ཤེས་འགག་ར་བྱེད་ཀྱི་ཡོད་པའི་བཟོ་ཅིག་ཤེས་ཀྱི་ཡོད་རེད་བ། ད་ངས་ང་རང་ཤེས་པ་དེ་ཤེས་ཀྱི་ཡོད་རེད་བ། ད་ང་ལོ་30་ལ་དངོས་གནས་སླེབས་ཡོད་མ་རེད་བ། ངས་ག་འདྲས་སེ་ལན་རྒྱབ་ཐུབ་གྲོགས་པོ་རོ། ད་ངས་ད་ནི་མཐོ་པོ་མ་རེད་ཤག་བསམ་གི། ད་རང་གིས་ལོ་30་ལབ་རེད་བ། ང་ད་ལོ་30་སླེབས་འགྲོ་བྱེད་ཀྱི་ངས་ཕར་བལྟས་ར་དངོས་འབྲེལ། གལ་སྲིད་ང་ལོ་23་རེད་ད་དངོས་འབྲེལ། དངོས་གནས་ལོ་7་རྗེས་ལ་ང་ལོ་ཆུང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 ་རེད། ལོ་7་རྗེས་ལ་ད་ལོ་ང་ལས་ལོ་30་རེད་ཨ་ཡ། ད་རང་གིས་ལབ་སོང་། ང་རང་ལས་སེམས་ཁྲལ་ར་བྱེད་ཉན་ཆེད་དོ་གྲོགས་པོ། རེད། ང་ལོ་30་སླེབས་འགྲོ་བྱེད་ཀྱི་དངོས་འབྲེལ། དཔེ་མཚོན་མི་སྐད་ཆ་འདྲི་དུས་ཙམ་པ། ང་དྲ་རྒྱའི་སྒང་དཔེ་མཚོན་ཅིག་མཐོང་སོང་། གཅིག་གིས་འདྲི་ས། ཨོ་རང་ལོ་དེ་འདྲའི་གོ་དུས་ལོ་རྒན་གོག་རེད་བསམ་ན་特朗普ལྟོས་དང་། 特朗普ལོ་70་ག་ཚོད་རེད་བྱེད་དུས་ནི་གཞི་ནས་སྲིད་འཛིན་ཆགས་མི་འདུག་ལབ་བྱས། རེད། གང་ལྟར་གྲོགས་པོ་འདི་ལོ་ཚོད་དང་འབྲེལ་བ་ཡོད་མ་རེད། ཁྱེད་རང་ག་དུས་ཤེས་མ་ཤེས་ཅིག་དང་བྱས་མ་བྱས་དེ་དང་འབྲེལ་བ་ཡོད་རེད་པ། ད་དེང་གི་མོ་རང་གིས་བཤད་པའི་སྲིད་འཛིན་ཡིན་ནའི་འདྲ། ད་འཛམ་བུ་གླིང་འདི་སྒང་དེ་ད་དེ་གའི་ངར་པོ་འདི་གས་ད་ང་ཚོ་ད་བསྡུར་དགོས་གལ་མ་རེད། དེ་ལས་ལོ་ཚོད་ཆུང་ཆུང་ཅིག་ནང་ལ་སོ་སོའི་ལས་ཀ་སྒྲུབ་མཁན་སོ་སོ་གི་ཕུགས་བསམ་སྒྲུབ་མཁན་མི་ཆོག་ཏུ་ཡོད་རེད། མི་ཆོག་ཏུ་ཡོད་རེད་དངོས་འབྲེལ། ད་ཕྱི་པོ་ར་ཅིག་ཆགས་སོང་། དངོས་གནས་རང་ཕ་གིར་ཕྱི་པོ་ཞིག་ན་ཆགས་ཡོད་རྒྱུ་རེད་རེད་པ། རང་ཕ་གིར་ཕྱི་པོ་ཞིག་ན་ཆགས་ཡོད་རྒྱུ་རེད། ཆུ་ཚོད་དང་པོ་ཟིན་འགྲོ་འདུག་རེད་རེད་རེད། རང་དེ་སོ་སོ་ཡིག་ཚད་བཏང་ཚར་རྗེས་རྩེད་མོ་རྩེ་ག་ཕྱིན་པའི་ཆོག་དེ། ཨོ་ད་ལྟ་ཕྱིན་མེད་ད། ང་དེ་རིང་བདུན་ཕྲག་ཚང་མ་ལོག་ལ་ཡ་སློབ་གྲྭའི་གི་བདུན་ཕྲག་དགུ་བདུན་ཡིན་ཙང་ཡིག་ཚད་ད་དུང་གཅིག་གཉིས་ཙམ་ཡོད། ཡིན་ན་ཡ་ཡ་ཡ། སེམས་ཤུགས་འོ་ཙམ་ཡོད། ཡ་ཡ་ཡིག་ཚད་བཏང་ཚར་བ་རྩེད་མོ་རྩེ་ག་ཕྱིན་རོ། རྒྱ་ཤ་རྩེད་མོ་རྩེ་ག་འགྲོ་གི་རེད། ངས་ལབ་དགོས་རྒྱུ་མ་རེད་ཟེར་ད། ང་ཡིན་ན་ནི་ལས་རྩེད་མོ་རྩེ་ག་འགྲོ་ས་རེད། ཡིག་ཚད་བཏང་ཚར་ད་སྐུ་མཁྱེན་རོ། ཡ་ཡ་ད་ང་ཕྱི་པོ་ར་ཅིག་ཆགས་སོང་། དངོས་འབྲེལ་ང་ལས་དེ་ཉལ་དགོས་རེད། ཡང་ཁོང་ཚོ་ཚང་མ་ལ་ཉལ་དགོས་རེད། ལགས་སེ་ལགས་སེ། ཡ་ཡ་རང་ལས་ང་ཙི་ཅིག་ངལ་གསོ་རྒྱབ། ལགས་སེ། ཐུགས་རྗེ་གནང་། དེ་རིང་རང་གི་ལས་སྐད་ཆ་ཡག་པོ་ཞེ་དྲག་བཤད་སོང་། ཐུགས་རྗེ་གནང་། ང་ཚོ་རྗེས་དེ་བ་ལ་ཡིན་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་འདྲ་ཡིན། ཨ་ཡོ།